ལགས། ཨ་ནི་བརྗོད་གཞི་གསུམ་པ་དེ་བྱིས་པའི་ཕྱི་ནང་གི་སྒྲིག་ཁྲིམས། ཕྱིའི་སྒྲིག་ཁྲིམས། ནང་གི་སྒྲིག་ཁྲིམས་ཟེར་དེ་རེད། ད་ཕྱིའི་སྒྲིག་ཁྲིམས་ཟེར་དུས་སྒང་ལ་སྤྱིར་བཏང་གི་སོ་སོའི་གི་སློབ་གྲྭ་གི་ནང་ལ་འགྲོ་ཡ་གི་སྒྲིག་ཁྲིམས་ཡིན་ནའི་རེད། ཕྱི་ལོགས་ཀྱི་མི་དང་འབྲེལ་བ་བཞག་ཡ་གི་སྒྲིག་ཁྲིམས་ཡིན་ནའི་རེད། ནང་གི་སྒྲིག་ཁྲིམས་ལབ་དུས་སྒང་ལ་སོ་སོའི་ནང་མི་ནང་གི་ནང་ལ་ཡ་ཅིག་ཉི་མ་རེ་རེ་གི་ཀུན་སྤྱོད་ཐོག་ནས་སྒྲིག་ཁྲིམས་ཡིན་ནའི་རེད། གང་ལྟར་སྒྲིག་ཁྲིམས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་ཕ་མ་ཁ་ཤས་ཡང་སྤུ་གུ་ལ་སྒྲིག་ཁྲིམས་ཞེ་དྲག་བཟོས་མ་ཐུབ་པ་འདྲ་བོ་དང་། བཟོ་ལོང་མེད་པ་འདྲ་བོ་དང་། བཟོ་ཡ་ལ་གལ་ཆེན་པོ་མ་བརྩི་བ་འདྲ་བོ་དེ་འདྲའི་དོ་སྣང་ཡོང་གི་བསྡད་ཀྱི་འདུག་ད་ཕ་མ་ཁ་ཤས་ཀྱིས་དེའི་ཐོག་ལ་ཡ་དོ་སྣང་དང་གལ་ཆེན་པོ་ཅིག་བརྩིས་ནས་དངོས་གནས་དྲང་གནས་ཀྱི་དུས་ཚོད་བཏང་། ཨ་ནི་བསམ་བློ་བཏང་། ཨ་ནི་སྒྲིག་ཁྲིམས་བཟོས། ཨ་ནི་སྒྲིག་ཁྲིམས་དེ་ཉི་མ་རྟག་པར་ཞིག་སྒྲིག་ཁྲིམས་ཐོག་ལ་གནས་ཀྱི་འདུག་མི་འདུག་ལྟ། གོ་བསྡུར་བྱེད། སྒྲིག་ཁྲིམས་ལ་འགྱུར་བ་གཏང་དགོས་ཡ་དེ་འདྲ་འདུག་ན་བཏང་། འོ་དེ་བྱེད་དགོས་ཀྱི་འདུག་གང་ལྟར་སྒྲིག་ཁྲིམས་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སྒྲིག་ཁྲིམས་དགོས་ཡ་དེ། སྒྲིག་ཁྲིམས་མེད་ན་སྤུ་གུ་འཕྲོ་བརླག་ལ་འགྲོ་ཟིན་པ་རེད། སྒྲིག་ཁྲིམས་ཤེད་ཆེ་དྲགས་ན་སྤུ་གུ་འཕྲོ་བརླག་ལ་འགྲོ་ཟིན་པ་རེད། སྒྲིག་ཁྲིམས་ཡོད་ན་ཏན་ཏན་གྱི་སྤུ་གུ་གི་སྤྱོད་ལམ་ཡར་རྒྱས། མི་ཡི་གཤིས་ཀ་ཡར་རྒྱས། སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཏན་ཏན་གྱི་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྒང་ལ་ད་སྒྲིག་ཁྲིམས་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་སྒྲིག་ཁྲིམས་ཟེར་ཡ་དེ་བཟོ་སྟངས་ཅིག་ཡོད་རེད་བ། ད་ཅིག་སྒྲིག་ཁྲིམས་བཟོ་སྟངས་དེ་ཡིན་གཅིག་མིན་གཅིག་སྒྲིག་ཁྲིམས་ཚང་མ་ཕ་མས་ཀྱིས་བཀའ་བཀོད་བྱས་ནས་འོ་ཁྱོད་དེ་བྱེད་དགོས་ཀྱི་རེད་ད། དེ་བྱེད་ཆོག་གི་མ་རེད་ད་ཟེར་ནས་ཚང་མ་གི་དབང་ཡོད་བཙན་དབང་འདྲ་བོ་བྱས་ནས་བཀའ་བཀོད་བྱས་ནས་སྒྲིག་ཁྲིམས་མར་སྤུ་གུ་ལ་བཞག་པ་ཡིན་ན་དེ་ཡང་ཐབས་མཁས་པ་ཞིག་མ་རེད་བསམ་གྱི་འདུག་ཡང་སྒྲིག་ཁྲིམས་འདི་སྒྲིག་ཁྲིམས་ཚང་མ་སྤུ་གུ་དང་གྲོས་བསྡུར་བྱས་པ་ཡིན་ན་དེ་ཡང་ཐབས་ཤེས་མཁས་པ་མ་རེད། ག་རེ་ཟེར་ན་སྤུ་གུ་ལ་གྲོས་བསྡུར་བྱས་པ་ཡིན་ན་ཁོ་ཚོའི་གི་སྒྲིག་ཁྲིམས་དང་པོ་འདི་སྒྲིག་ཁྲིམས་གཅིག་ག་མེད་དགོས་ཀྱི་མ་རེད་ཟེར་ཡ་དེ་ཁོ་ཚོས་གི་བཟོ་གི་རེད་བ། དེ་འདྲ་ཡིན་དུས་གི་དེ་ཡང་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་སྒྲིག་ཁྲིམས་དགོས་ཀྱི་ཡོད་རེད། སྒྲིག་ཁྲིམས་མང་པོ་ཅིག་ཕ་མས་གི་ཉམས་མྱོང་གི་ཐོག་ནས། ཕ་མ་གི་ལྟ་སྟངས་ཀྱི་ཐོག་ནས་གལ་ཆེ་ཆུང་གི་ཤེས་སྟངས་ཀྱི་ཐོག་ནས་སྒྲིག་ཁྲིམས་བཟོ་དགོས་ཀྱི་ཡོད་རེད། ཡང་བཟོ་སྟངས་འདི་ལ་སྤུ་གུ་མཉམ་དུ་ཡིན་གཅིག་མིན་གཅིག་གོ་བསྡུར་འདྲ་བོ་ཅིག་བྱེད་དགོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། རྩ་བའི་གི་བྱིས་པ་མཉམ་དུ་ལ་སྐད་ཆ་བཤད་ཡ་དེ་བྱིས་པ་དེ་རྩ་བའི་བྱིས་པ་རེད་དེ། ཡིན་ན་ཡང་མི་རྒན་པ་གི་བསམ་བློ་རེད། རྒན་པ་གི་གུས་ཞབས་འདྲ་བོ་བྱེད། བྱིས་པ་ལ་རྒན་པ་གི་བརྩི་བཀུར་འདྲ་བོ་བྱེད། རྒན་པ་ནང་བཞིན་གྱི་གྲོས་བསྡུར་འདྲ་བོ་བྱེད། སྐབས་སྐབས་ལ་རྒན་པ་ནང་བཞིན་གྱི་བློ་ཡང་དྲིས། དེ་འདྲ་ག་འདྲ་བྱས་ན་དྲག་ས་རེད་བསམ་བསམ་སྐད་ཆ་ཅིག་དྲི་བ་ཅིག་དྲིས་པ་ཡིན་ན་སྤུ་གུ་ཡིན་ནའི་ཨོ་ངས་བསམ་བློ་བཏང་ན་དེ་འདྲ་ཅིག་བྱས་ན་ཡག་ས་རེད་བསམ་བསམ་ཅིག་ཁོང་ཚོ་ལ་བཤད་ཡ་ཡོད་རེད། མཚམས་མཚམས་ཁོང་ཚོ་ལ་ང་ཚོ་ལ་ལྷག་བཤད་ཡ་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་དེ་འདྲ་སྐད་ཆ་དྲིས་དགོས་ཡ་དེ་སྐད་ཆ་མཉམ་དུ་དྲིས་གྲོས་བསྡུར་མཉམ་དུ་བྱས་ནས་སྒྲིག་ཁྲིམས་བཟོ་ཡ་དེ་གལ་ཆེན་པོ་འདུག་ཡིན་ནའི། ཚང་མ་ཁོང་ཚོ་མཉམ་དུ་གྲོས་བསྡུར་བྱེད་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་སྒྲིག་ཁྲིམས་དེ་བཞག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། སྤུ་གུ་ཟེར་མཁན་དེ་གསེར་འདྲ་བོ་ཅིག་རེད་ད། ཁོ་ག་དུས་ཡིན་ན་སྤུ་གུ་ཟེར་མཁན་དེ་ཡག་པོ་རེད། སྤུ་གུ་ཟེར་མཁན་དེ་ལ་སྐྱོན་འདུག་ཟེར་ལབ་ཡ་མི་འདུག་སྤུ་གུ་ཚང་མ་ཡག་པོ་རེད། སྤུ་གུ་སྡུག་ཅག་གཅིག་ཀྱང་ཡོད་མ་རེད། ད་ཡིན་ན་ཡང་སྤུ་གུ་དེ་མུ་མཐུད་ནས་ཡག་པོ་བསྡད་ཡ་དང་མུ་མཐུད་ནས་ཡར་རྒྱས་འགྲོ་ཡ་དེ་ཏན་ཏན་གྱི་ཕ་མ་ལ་རག་ལས་ཀྱི་ཡོད་རེད། ཕ་མ་དང་སྤུ་གུ་མཉམ་དུ་ཟུང་འབྲེལ་བྱས་ནས་སྒྲིག་ཁྲིམས་བཟོ་ཡ་དེ་ལ་རག་ལས་ཀྱི་ཡོད་རེད། སྒྲིག་ཁྲིམས་འཁུར་ཡ་དེ་ལ་རག་ལས་ཀྱི་ཡོད་རེད། སྒྲིག་ཁྲིམས་སྐབས་སྐབས་ལ་སྒྲིག་ཁྲིམས་འགྱུར་བ་གཏང་དགོས་ཡ་འདུག་ན་སྒྲིག་ཁྲིམས་དེ་ཚོ་འགྱུར་བ་གཏང་དགོས་ཡ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྤུ་གུ་དེ་ག་དུས་ཡིན་ན་ཡང་ཁོ་གསེར་འདྲ་བོ་ཅིག་རེད། གསེར་ལ་བཟོ་ལྟ་ག་ཚོད་བཟོ་བཟོ་ཡོད་རེད། སྐུ་འདྲ་བཟོས་ན་ཡང་བཟོ་ཡ་ཡོད་རེད། ཕུར་བཟོས་ན་ཡང་བཟོ་ཡ་ཡོད་རེད། ཐུར་མར་བཟོས་ན་ཡང་བཟོ་ཡ་ཡོད་རེད། སྤུ་གུ་དེ་ལ་བཟོ་ལྟ་མང་པོ་བཟོ་ཡ་ཡོད་རེད། གསེར་དེ་ལ་བཟོ་ལྟ་མང་པོ་བཟོ་ཡ་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་བཟོ་ལྟ་ཚང་མ་དེ་ཁྲིམས་ཀྱི་ཐོག་ནས་སྒྲིག་ཁྲིམས་ཅིག་སྒྲིག་ཁྲིམས་བཟང་པོ་ཅིག་གི་ཐོག་ནས་སྤུ་གུ་དེ་ལ་བཟོ་ལྟ་ཡག་པོ་ཆགས་ནས་ག་རེ་ཟེར་དགོས་རེད། མི་ཚེ་ནང་ལ་ཡག་པོ་ཡོང་ཡ་དེ་སྒྲིག་ཁྲིམས་ཅིག་ལ་རག་ལས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ད་ཡང་ཕ་མ་གིས་སྒྲིག་ཁྲིམས་ཅིག་བཟོས། ཁོང་ཁྲོ་ཅིག་ལངས་དུས་སྒང་ལ་སྒྲིག་ཁྲིམས་ཅིག་བཟོས། ཨ་ནི་སྒྲིག་ཁྲིམས་དེ་མཚམས་མཚམས་ཁོང་ཁྲོ་ལངས་དུས་སྒང་ལ་སྒྲིག་ཁྲིམས་དེ་ཧ་ཅང་རང་གི་དམ་དྲགས། སྤུ་གུ་གི་ཕྱོགས་ནས་བསམ་བློ་མ་བཏང་། སྤུ་གུ་ལ་སྐད་ཆ་མ་དྲིས། སྤུ་གུ་གཞན་དག་དེ་ཚོ་གི་སྒྲིག་ཁྲིམས་དེ་ཚོ་ག་འདྲ་འདུག་ག་འདྲ་ཡོད་མེད་དེ་མགོ་ཡག་པོ་ཅིག་མ་ཚོས། སྒྲིག་ཁྲིམས་དམ་ཆེ་བ་འདྲ་པོ་དེ་ཡོང་གི་ཡོད་རེད། ཨ་ནི་ཁོང་ཁྲོ་རེ་རེ་ཟ་དུས་སྒང་ལ་ཕ་མས་ཀྱིས་སྒྲིག་ཁྲིམས་ཤུགས་ཆེན་པོ་ཅིག་བཞག་གི་རེད། ད་ཡང་ཁོང་ཁྲོ་འདི་མར་ཅིག་ཞི་གི་རེད་བ། སྤུ་གུ་གིས་འཛུམ་ཅིག་བསྟན། དཔེ་ལེགས་ཅིག་འཁྲབ། ཅིག་བྱེད་ཡོང་དུས་སྒང་ལ་ཡང་ཕ་མ་གིས་ཨོ་ཁོ་སྙིང་རྗེ་ཁོ་སྙིང་རྗེ་མོ་སྙིང་རྗེ་ལབ། སྙིང་རྗེ་སྙིང་རྗེ་ག་རེ་ཟེར་དགོས་རེད། སྙིང་རྗེ་བརྟན་པོ་མེད་མཁན་གྱི་སྙིང་རྗེ་དེ་ཡར་རྒྱུད་ལ་ཅིག་སྐྱེས། ཨ་ནི་གལ་མི་འདུག་ཟེར་ནས་ལམ་སང་ཕ་མ་གི་སྒྲིག་ཁྲིམས་དེ་ལམ་སང་ལམ་སང་བཤིག་གི་ཡོད་རེད། ཨོ་ད་དེ་རིང་གི་གནད་འགག་མི་འདུག་ཟེར་ནས་བཞག་གི་ཡོད་རེད། ཨོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། ག་དུས་ཡིན་ནའི་ཕ་མ་དེ་གིས་ཕ་མས་ཀྱི་སྒྲིག་ཁྲིམས་ཅིག་བཞག་པ་ཡིན་ན། བཞག་བཞག་པའི་གི་སྒྲིག་ཁྲིམས་དེ་དང་ཤོས་བརྩི་བཀུར་བྱེད་མཁན་དེ་ཕ་མ་རེད། ཕ་མས་ཡག་པོ་དེ་སྒྲིག་ཁྲིམས་དེ་ལ་ཡག་པོ་100%ཐམ་པ་ཡག་པོ་ཅིག་བརྩི་བཀུར་བྱས་པ་ཡིན་ན་སྤུ་གུ་གིས་ད་ག་ནང་བཞིན་གྱི་བརྩི་བཀུར་བྱེད་ཀྱི་རེད། ཡང་ཕ་མ་གིས་མཚམས་མཚམས་སྤུ་གུ་ལ་སྙིང་འདྲ་བོ་རྗེ་དུས་སྒང་ལ་སྒྲིག་ཁྲིམས་ཤིག་སྙིང་བྲོ་བ་ཡིན་ནའི་ད་དེ་རིང་གནང་། དེ་རིང་བཞག་ཤོག་བསམ་བློ་བཏང་ན་འགྲིག་ད་འགྲིག་གི་ཡོད་རེད། ཡིན་ནའི་བསམ་བློ་ཕ་མ་གིས་ངོ་ཤེས་དགོས་རེད། དེ་རིང་བཞག་ན་ད་འགྲིག་གི་ཡོད་རེད། དེ་རིང་བཞག་ན་སང་ཉིན་བཞག་ཡག་གི་གོ་སྐབས་འདྲ་བོ་དེ་ནི་མང་པོ་ཡོད་རེད། རྗེས་མ་ཕ་མ་ལ་ཡང་ཅིག་དཔེ་ལེགས་བཤད་ནས་དཔེ་ལེགས་བཤད་ཡ་དེ་ལམ་ཁ་ཅིག་རེད་འདུག་བསམ་བསམ་འདྲ་བོ་དང་། ཕ་མའི་གི་སྒྲིག་ཁྲིམས་དེ་ལ་བརྟན་པོ་མི་འདུག་བསམ་བསམ་འདྲ་བོ་དང་། ཕ་མ་ཁོ་རང་ཚོ་སྒྲིག་ཁྲིམས་བཞག་ཁོ་རང་ཚོ་གི་འགྱུར་བ་བཏང་གི་འདུག་བརྟན་པོ་ཅིག་ག་མི་འདུག་བསམ་བསམ་གྱི་བསམ་བློ་དེ་སྤུ་གུ་ནང་ལ་སླེབས་ན་སྒྲིག་ཁྲིམས་དེ་ལ་ནུས་པ་མེད་པ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་འདྲ་ཡིན་དུས་སྒང་ལ་ཕ་མས་བཞག་བཞག་པའི་སྒྲིག་ཁྲིམས་དེ་ལ་ངེས་པར་དུ་ཕ་མ་རང་གིས་སྲུང་བརྩི་ཤུགས་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་སྐབས་སྐབས་ལ་སྒྲིག་ཁྲིམས་དེ་འགྱུར་བ་གཏང་དགོས་ཡ་དེ་འདྲ་འདུག་ན། ཁོ་ཏན་ཏན་གྱི་དུས་དང་སྐབས་ལ་བསྟུན་ནས་སྒྲིག་ཁྲིམས་དེ་འགྱུར་བ་གཏང་དགོས་པ་འདུག་ན་གཏང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་ཚང་མ་གི་ཤེས་ཀྱི་མ་རེད་བ། འགོ་བཙུགས་དུས་ནས་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ཉམས་མྱོང་བསགས་ཀྱི་བསགས་ཀྱི་ཤེས་དུས་སྒང་ལ་འགྱུར་བ་གཏང་དགོས་པ་དེ་ཚོ་གཏང་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། སྤྱིར་བཏང་གི་ང་ཚོ་ཕྱི་རྒྱལ་ལུང་པ་ལ་ང་ཚོ་སྤུ་གུ་དེ་ཚོ་སློབ་གྲྭ་བཏང་དུས་ང་ཚོ་ལ་དེ་འདྲ་མང་པོ་དགེ་རྒན་དེ་ཚོ་མང་པོ་ལབ་མྱོང་། ཁྱེད་རང་ཚོ་གི་སྤུ་གུ་ལ་སྐད་ཆ་ག་རེ་ལབ་ཀྱི་ཡོད་ན་ལབ་པ་དེ་སྒང་ལ་ཏན་ཏན་བསྡད་ཡ་དེ་གལ་ཆེན་པོ་རེད། སྤུ་གུ་ལ་གཅིག་དཔེར་ན་བཞག་ན་བསླབ་བྱ་ཅིག་བརྒྱབ་པ་ཡིན་ན། ཨོ་དེ་བྱས་ན་འགྲིག་གི་མ་རེད་ད་ཅིག་ལབ་པ་ཡིན་ན། ཨ་ནི་དེ་བྱས་ན་འགྲིག་གི་མ་རེད་ལབ་ཡ་དེ་མུ་མཐུད་ནས་ལབ་ཡ་དེ་གལ་ཆེན་པོ་རེད། དེ་བྱས་ན་འགྲིག་གི་མ་རེད་ད་ལབ། དེ་རིང་སང་ཉིན་ཡང་དེ་བྱེད་བཅུག་གནངས་ཉིན་དེ་བྱེད་མ་བཅུག་བྱས་ན་སོ་སོ་སྣང་བ་འགྲོ་དུས་བསམ་པ་སོ་སོ་སྐྱིད་པོ་ཡོད། བསམ་པ་གུ་ཡངས་པོ་ཡོད་དུས་སྒང་ལ་ཁྲིམས་ཞེ་དྲག་མེད་པ་ཅིག་ག་རེ་བྱས་ནའི་བྱེད་བཅུག་མཁན་འདྲ་བོ་ཅིག་སོ་སོ་ཅིག་དཀའ་ངལ་ཅིག་འཕྲད། བསམ་པ་སྐྱོ། ཁོང་ཁྲོ་ཅིག་ཟ་ཚར་དུས་སྒང་ལ་ཡང་དེ་ཚང་མ་དེ་སྤུ་གུ་སྒང་ལ་ཡར་བཏོན་ནས་སྒྲིག་ཁྲིམས་ཤུགས་ཆེན་པོ་བཟོ་ཡ་འདྲ་བོ་དང་། ཨ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད་ལབ་ཡ་དེ་ད་ག་རེ་ལབ་དགོས་རེད། དེ་འགྲིག་གི་མ་རེད་ལབ་དགོས་རེད། ད་ང་ཚོ་ཡིན་ན་ཨིན་ཇི་སྐད་ལ་ཁོང་ཚོས་དེ་འདྲ་ཟེར་གི་འདུག་བ། Mix message ལབ་གི་འདུག Mix message། མཚམས་མཚམས་བྱེད་ལབ་མཁན་འདྲ་བོ་དང་། མཚམས་མཚམས་འགྲིག་གི་རེད་ལབ་ཡ་འདྲ་བོ་དང་། མཚམས་མཚམས་འགྲིག་གི་མ་རེད་ལབ་ཡ་འདྲ་བོ་དང་། མཚམས་མཚམས་གལ་ཡོད་མ་རེད་ལབ་ཡ་འདྲ་བོ་དང་། གནད་འགག་གཅིག་པ་གཅིག་རྐྱང་སྒང་ལ་ལན་མང་པོ་ཞེ་པོ་ཞིག་ཡོད་པ་ཡིན་ན་སྤུ་གུ་མགོ་འབུད་དགོས་རེད། ཨ་ནི་ཁྲིམས་འདི་སྒྲིག་ཁྲིམས་འདི་བརྟན་པོ་ཅིག་བཞག་ཐུབ་ཀྱི་ཡོད་མ་རེད། དེ་ནས་ཡོང་དུས་སྒང་ལ་བསམ་བློ་གཅིག་པ། སྐད་ཆ་གཅིག་པ། ཁྲིམས་འདི་གཅིག་པ། ཕ་མའི་སྲུང་བརྩི་ཤུགས་ཆེན་པོ་100%ཐམ་པ་བྱེད་ཡ་དེ་ད་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ད་ནང་གི་ཁྲིམས་སྐོར་ལ་ཡང་གཞན་དག་ཅིག་ཞུས་པ་ཡིན་ན། ནང་གི་སྒྲིག་ཁྲིམས་སྐོར་ལ་གཞན་དག་ཅིག་ཞུས་པ་ཡིན་ན། ད་སྒྲིག་ཁྲིམས་དམ་ཡ་དེ། སྒྲིག་ཁྲིམས་ནང་ལ་སྒྲིག་ཁྲིམས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྒྲིག་ཁྲིམས་ཡོད་པ་དེ་ཅིག་བརྟན་པོ་ཡིན་པ་དང་ཉི་མ་རྟག་པར་ཞིག་སྒྲིག་ཁྲིམས་ད་ག་རང་གང་ཐུབ་ཐུབ་ཅིག་ད་ག་རང་ཐོག་ལ་བསྡད་དགོས་ཡ་དེ་ཡང་གལ་ཆེན་པོ་ཅིག་རེད། ཉི་མ་གཅིག་ལ་སྒྲིག་ཁྲིམས་ཆེན་པོ་ཅིག་བཞག་ཉི་མ་གཅིག་ལ་སྒྲིག་ཁྲིམས་སླ་བོ་ཅིག་བཞག་ཉི་མ་གཅིག་ལ་སྒྲིག་ཁྲིམས་འཁྱེར་ན་འགྲིག་མཁན། ཉི་མ་གཅིག་སྒྲིག་ཁྲིམས་མ་འཁྱེར་ན་འགྲིག་མཁན། དེ་འདྲ་བྱས་པ་ཡིན་ན་དེ་ཁྲིམས་ཆགས་ཀྱི་ཡོད་མ་རེད་བ། དེ་དུས་སྒང་ལ་སྒྲིག་ཁྲིམས་བཞག་པ་དེ་བསམ་བློ་ཡག་པོ་ཅིག་བཏང་། བཞག་པ་དེ་བརྟན་པོ་ཉི་མ་རྟག་པར་ཞིག་ཁྲིམས་ད་ག་རང་ཐོག་ལ་བསྡད། ཕ་མ་གིས་ད་ག་རང་ཁྲིམས་དེ་ལ་བརྩི་བཀུར་བྱས། འོ་དེ་གལ་ཆེན་པོ་རེད། ད་ཕ་མ་གཉིས་ཀྱི་བར་ལ་གཅིག་དེ་དྲག་པོ་ཅིག་ཆགས་ཀྱི་ཡོད་རེད། གཅིག་དེ་ཞི་བ་ཆགས་ཀྱི་ཡོད་རེད། གཅིག་དེ་བྱམས་པོ་བྱེད་མཁན་ཆགས་ཀྱི་ཡོད་རེད། གཅིག་དེ་དེ་རྩུབ་སང་སང་ཆགས་ཀྱི་ཡོད་རེད་བ། ད་མང་ཆེ་སོ་སོ་ལ་ལྟ་བ་ཡིན་ནའི་རེད། སོ་སོ་ངོ་ཤེས་མཁན་གྱི་ཕ་མ་ཁ་ཤས་ཅིག་ཡོད། ཁོ་ཚོ་ལ་ལྟ་དུས་སྙིང་རྗེ། པཱ་ལགས་དེ་ཚོ་དེ་རེད་དོ། ང་ཚོ་ཡིན་ན་bad cop good cop ལབ་ཡ་ཡོད་ར། ཉེན་སྲུང་བ་སྡུག་པ་དང་ཉེན་སྲུང་བ་ཡག་ལབ་ཡ་དེ། པ་ཕ་དེ་ཁྲིམས་བསྡམ་མཁན་གྱི་མི་སྡུག་པ་དེ་ཆགས་ཀྱི་འདུག་བ། ཨ་མ་དེ་བྱམས་པོ་བྱེད་མཁན། སྤུ་གུ་ལ་བྱམས་པོ་བྱེད་མཁན་སྙིང་རྗེ། ཨ་མ་དེ་ག་དུས་ཡིན་ན་བྱམས་སྙིང་རྗེ་གི་ཅན་ཡིན་དུས་སྒང་ལ་དེ་འདྲས་ཆགས་ཀྱི་འདུག་བ། ཡིན་ན་ངེས་པ་དེ་ཡོད་ཀྱི་མ་རེད། ཡིན་ན་མང་ཆེ་བ་དེ་འདྲས་འདྲ་པོ་ཅིག་ཡིན་ས་རེད། དེ་འདྲས་ཡིན་དུས་སྒང་ལ་ད་པ་ཕ་དེ་གི་གྱོང་པོ་བྱེད་ཡ། དེ་མཁྲེགས་པོ་བྱེད་ཡ། སྒྲིག་ཁྲིམས་བརྟན་པོ་བཟོ་ཡ། དེ་ཚོ་ཏན་ཏན་པ་ཕའི་ལས། པ་ཕ་ཡིན་ནའི་རེད། ཨ་མ་ཡིན་ནའི་སུ་ཡིན་ནའི་ད་དེ་དྲག་པོ་བྱེད་མཁན་གྱི་ལས་ཀ་དེ་ཏན་ཏན་ཆགས་ཀྱི་ཡོད་རེད། ཨ་མ་གིས་ཡང་དེའི་བར་ལ་ཏོག་ཙམ་ཅིག་གུ་ཡངས་འདྲ་པོ་ཅིག་སྟེར། ཏོག་ཙམ་ཐབས་ཤེས་བྱས། ཕར་ཚུར་ནས་གོ་བསྡུར་བྱེད་མཁན་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པ། ཡིན་ནའི་པ་ཕ་གིས་ཡང་དེ་བྱེད་ཅིག་བྱས་པ་ཡིན་ན། པ་ཕར་རྦད་དེ་དགྲ་ལངས་འགྲོ་ཡ་འདྲ་བོ་དང་། ཨ་མ་གིས་ཡང་བྱམས་པོ་བྱེད་ཅིག་བྱས་པ་ཡིན་ན་ཨ་མ་ལ་ཡང་ཐུབ་ཚོད་བཏང་ཡ་དང་གོ་སྐབས་ལེན་ཡ་འདྲ་བོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་སྒང་ལ། ཞི་དྲག་གི་ལས་ཀ་དེ་སྤེལ་མ་འདྲ་བོ་བྱས་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ཡང་ཕྱི་རྒྱལ་གྱིས་ག་རེ་ལབ་ཀྱི་ཡོད་ན་ངས་ཧ་མ་གོ། ཕྱི་རྒྱལ་གྱི་child psychology་དེ་ཚོ་ག་རེ་ལབ་ཀྱི་ཡོད་ན་ངས་ཧ་མ་གོ། དེ་ད་བོད་པའི་ང་རང་བསམ་བློ་བཏང་སྟངས་འདྲ་བོ་བྱས་ན། ད་པ་ཕ་གི་དགྲ་ལངས་གཅིག་ལངས་བསྡད་ན་ནི་པ་ཕ་དང་སྤུ་གུ་གཉིས་ཀྱི་བར་ལ་འབྲེལ་བ་ལ་དཀའ་ངལ་ཅིག་ཆགས་ཀྱི་རེད་བ། ཨ་མས་ཀྱིས་ཡང་དེ་དམ་པོ་བྱེད་ཅིག་བྱས་པ་ཡིན་ན་ཨ་མ་དང་སྤུ་གུ་བར་ལ་འབྲེལ་བ་ལ་དམ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དམ་པོ་བྱེད་མཁན་དེ་སྐབས་སྐབས་ལ་པ་ཕས་བྱེད། སྐབས་སྐབས་ལ་ཨ་མས་བྱེད། བྱམས་པོ་བྱེད་ཡ་དེ་སྐབས་སྐབས་ལ་པ་ཕས་བྱེད། སྐབས་སྐབས་ལ་ཨ་མས་བྱེད། འོ་དེ་འདྲ་བྱས་པ་ཡིན་ན། ཨ་ནི་ཞི་དྲག་གི་སྤེལ་མ་གི་ཞི་དྲག་སྤེལ་མའི་གི་ཕ་མ་གཉིས་ཀྱི་ཞི་དྲག་སྤེལ་མ་གི་ཐོག་ནས་སྤུ་གུ་གི་སྒྲིག་ཁྲིམས་དེ་ལ་ག་རེ་ཟེར་དགོས་རེད། འཚོ་སྐྱོང་བྱས་པ་ཡིན་ན། ཞི་དྲག་སྤེལ་མའི་ཐོག་ནས་འཚོ་སྐྱོང་བྱས་པ་ཡིན་ན་ཨ་ནི་ཕན་ཐོགས་འདུག་འོ་དེ་ཞུ་ཡ་ཡིན། ད་ཡང་ནང་གི་ཁྲིམས་སྐོར་ལ་ཞུ་ཡ་གཞན་དག་ཅིག་ལ། སྤུ་གུ་ཚང་མ་གཅིག་པ་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་སྐབས་སྐབས་ལ་ང་ཚོ་གི་སྤུ་གུ་གི་གཤིས་དང་ཁམས་དང་རིག་རྩལ་དང་། ཨ་ནི་ཆ་ཚང་ཡག་པོ་ཅིག་མགོ་མ་ཚོས་ཀྱི་སྔོན་ལ་སྤུ་གུ་ཚང་མ་འདྲ་འདྲ་དགོས་རེད་ལབ་ཡ་འདྲ་བོ་དང་། མི་ཚང་གཅིག་གི་སྤུ་གུ་དེ་ཨང་ཀི་དེ་འདྲ་ལེན་གྱི་འདུག་ཁྱོད་རང་ཡང་དེ་འདྲ་ལེན་དགོས་རེད་ལབ་ཡ་དང་། མི་ཚང་གཅིག་གི་སྤུ་གུ་གི་རི་མོ་ཞེ་པོ་ཡག་པོ་བྲིས་ཀྱི་འདུག་ཁྱོད་རང་དེ་བྲིས་དགོས་རེད། མི་ཚང་གཞན་དག་གཅིག་གི་སྤུ་གུ་གི་རོལ་ཆ་ཡག་པོ་ཞེ་པོ་ཅིག་དཀྲོག་གི་འདུག་ཁྱོད་རང་དེ་འདྲ་དཀྲོག་དགོས་རེད་ལབ་ཡ་ཞིག་ཡོད་རེད་བ། ཕ་མ་ཁོང་ཚོས་མཚམས་མཚམས་དེ་ངའི་ཕ་མའི་ནོར་འཁྲུལ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་སྤུ་གུ་ཁོ་རང་གི་གཤིས་དང་ཁམས་དང་དོ་སྣང་དང་ལ་ག་རེ་འདུག་མི་འདུག་ཡག་པོ་ཞིག་ལྟ་ནས། ཨ་ནི་དེ་ད་དེ་ལ་དེའི་ཚེ་ཅིག་སྤུ་གུ་གོ་དེའི་ཚེ་བསམ་པ་ཁོས་ང་ག་རེ་སྦྱངས་ན་འགྲིག་གི་རེད་ཟེར་དུས་སྒང་ལ་ཕ་མ་གིས་བསམ་བློ་ཡག་པོ་ཞིག་བཏང་། དགེ་རྒན་མཉམ་དུ་སྐད་ཆ་བཤད་ནས་ཨོ་ད་དེ་འདྲས་ཅིག་སྦྱངས་ན་ཡག་པོ་ཡོང་ས་རེད་ཟེར་ནས་སློབ་སྟོན་བྱེད་ཐུབ་ན་ཡག་པོ་འདུག་ད་སྤུ་གུ་ལ་རྩ་བ་ཉིད་ནས་སྦྱང་འདོད་མེད་མཁན་ཅིག་ཕ་མ་གིས་ཨུ་ཚུགས་བྱས་ནས་ད་ག་རང་སྦྱང་དགོས་རེད་ལབ་ན་ད་དེ་ཡག་པོ་མི་འདུག་དེ་འདྲ་ཡིན་དུས་སྒང་ལ་སྤུ་གུ་གི་ཁམས་དང་ནུས་པ་དང་ཤེས་ཚད་དང་རིག་རྩལ་དང་དོ་སྣང་ལ་བསྟུན་ནས་ཨ་ནི་ག་རེ་ཟེར་དགོས་རེད། ལས་འགན་སྤྲད་ཡ་རེད། སློབ་སྦྱོང་སྤྲད་ཡ་རེད། འོ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་འོ་དེ་ཞུ་ཡ་ཡིན། ད་སྤུ་གུ་ཁ་ཤས་ཅིག་ཡང་འགན་སོ་སོ་གི་འགན་འཁུར་ཡ་དེ་ཏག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 ་འཁུར་མ་ཐུབ་མཁན་ཅིག་ཡིན་ན་ཡང་དེ་ཚོ་ལ་ཏོག་ཙམ་ཁྲིམས་དགོས་ཀྱི་རེད་བ། ཁྲིམས་དེ་ངེས་པར་དུ་དགོས་ཀྱི་རེད། ཞོགས་ཀས་དེ་འདྲའི་ལངས་དགོས་རེད། ད་ཆུ་ཚོད་དེ་ནས་དེའི་བར་དུ་སློབ་སྦྱོང་བྱེད་དགོས་རེད། ཆུ་ཚོད་དེ་ནས་དེའི་བར་དུ་ལ་ནང་ལས་ཚར་དགོས་རེད་ཟེར་ཡ་དེ་ལབ་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ཡང་སྤུ་གུ་ཁ་ཤས་ཁྲིམས་ཏོག་ཙམ་བརྟན་པོ་བཟོ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་སྤུ་གུ་ཁ་ཤས་རང་རང་སོ་སོའི་ཁྲིམས་འཁུར་ཐུབ་མཁན་གྱི་སྤུ་གུ་ཅིག་རིགས་ཅིག་ཡོད་རེད་པ། ད་དེ་ཚོ་ལ་ཡང་ཁྲིམས་བཙན་པོ་ཞེ་དྲག་མ་བྱས་ན་ཡག་འདུག་ད་ང་རང་ཚོ་ཡིན་ན་ང་ཚོའི་སྤུ་གུ་འདྲ་པོ་བྱས་ནས་དེ་ད་གོང་མ་དེ་ཚོ་ལ་ཁྲིམས་དེ་ཚོ་ཧ་ཅང་ཁྲིམས་བཙན་དྲགས་ནས་ཁོ་ཡང་ཨང་ཀི་འཛིན་གྲྭ་དང་ཨང་ཀི་དེ་ཚོ་ཏོག་ཙམ་སྡུག་རུ་འདྲ་པོ་ཅིག་འགྲོ་སོང་། ད་ཁོ་ཡང་ཁྲིམས་དེ་ཚོ་ཏོག་ཙམ་ལྷོད་ཡངས་འདྲ་པོ་ཅིག་བཞག་འགན་དེ་ཁོ་རང་ཁོ་རང་ལ་འགན་དེ་ཅིག་སྤྲད། དུས་ཚོད་ཐོག་ལ་བྱེད་དགོས་རེད། ད་ཚར་ཡ་དེ་དེ་འདྲ་ཅིག་ལ་ཚར་དགོས་རེད། ཡིག་ཚད་དེ་ཚོ་ཨང་ཀི་ལོན་དགོས་ཀྱི་རེད། ཨང་ཀི་དེ་ཚོ་ཡག་པོ་སླེབས་དགོས་ཀྱི་ཡོད་རེད། ཨ་ནི་ནང་སྦྱོང་དེ་ཚོ་དུས་ཐོག་ཐོག་ལ་སྤྲད་ཐུབ་པ་བྱེད་དགོས་ཀྱི་རེད། ཨ་ནི་བྱེད་སྟངས་དེ་ཁྱོད་རང་འདོད་པ་ག་འདྲ་ཞིག་ཡོད་ན་བྱས་ན་འགྲིག་གི་རེད་ཟེར་ལབ་བཞག་པ་ཡིན་ན། འགན་འཁུར་ཐུབ་མཁན་ཅིག་ཡིན་ན། ད་ཁོ་མཚམས་མཚམས་སྔ་པོ་ལངས་ནས་བྱེད་ཀྱི་རེད། མཚམས་མཚམས་བར་དུ་ལ་རྩེད་མོ་རྩེ་གི་རེད། གང་ལྟར་ཁོས་བྱེད་དགོས་པ་དེ་ཏག་ཏག་ཅིག་བྱེད་བསྡད་དུས་སྒང་ལ། ཨ་ནི་ཡག་པོ་འདུག་བསམ་གྱི་འདུག་དེ་ཡིན་དུས་སྒང་ལ། ད་ཁྲིམས་འདི་འཁུར་མ་ཐུབ་མཁན་ཅིག་ཡིན་ན་ངེས་པར་དུ་ཁྲིམས་བཙན་པོ་བཟོ་དགོས་ཀྱི་འདུག་ཁྲིམས་འཁུར་ཐུབ་མཁན་ཅིག་ཡིན་ན་ངེས་པར་དུ་ཁྲིམས་འདི་ཚོ་མེད་པ་བཟོས་ནས་ཁྲིམས་གུ་ཡངས་བཏང་དགོས་ཡ་དེ་གལ་ཆེན་པོ་འདུག་འཁུར་མཁན་དང་མི་འཁུར་མཁན་ཚང་མ་ལ་བཙན་པོའི་ཐོག་ནས་ཁྲིམས་བཞག་ཡ་དེ་ད་ཡང་ནོར་འཁྲུལ་ཅིག་ཆགས་ཡོང་གི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན།